ཁམས་བཟང་། ད་ཡིན་ན་ཡུན་རིང་པོ་ཅིག་བརྙན་ཐུང་ཅིག་བཏང་ཐུབ་མ་སོང་། ད་ཤ་ང་ག་འདྲ་ཟེར་དགོས་རེད། གནས་ཚུལ་མགོ་རྙོག་པོ་ཅིག་འཕྲད་བྱས་དེ་སྐད་ལ་མ་ཁྱེར་བ། འདི་འདྲ་སེ་བྱས་ཡུན་རིང་པོ་ཅིག་ཁྱེད་རང་ཚོ་ད་སྐད་བཤད་བྱུང་མ་སོང་། བྱས་ཙང་ཨ་ནི་ང་གནས་ཚུལ་དེ་འདྲ་ཅིག་འཕྲད་དུས་ག་འདྲ་ཟེར་དགོས་རེད། སེམས་ཀྱི་མྱོང་ཚོར་ཅིག་ཡོང་གི་རེད་བ། དེ་ཁྱེད་རང་ཚོ་ལ་སྙིང་གཏམ་ནང་བཞིན་བྱས་མར་ཅིག་བཤད་ནི་ཡིན། ད་ག་འདྲ་ཟེར་དགོས་རེད། དང་པོ་གནས་ཚུལ་དེ་ག་འདྲ་ཟེར་དགོས་རེད། དྲ་བའི་སྒང་ལ་བཤད་རྩིས་མེད། རྒྱུ་མཚན་གང་ཡིན་ཟེར་ན་ང་རང་གཅིག་པོ་མ་རེད། ད་འདི་ནང་ལ་མི་སྣ་མང་པོ་ཅིག་ཚུད་བསྡད་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་དཔེ་དེ་ཞུ་གུ་འུ་ར་ཐུག་སོང་ན་མ་ཤོད་བཤད་རྩིས་མེད། དེ་ནས་ངས་གི་ག་འདྲ་ཟེར་དགོས་རེད། གནས་ཚུལ་དེ་ལ་ཅིག་ག་འདྲ་ཟེར་དགོས་རེད། མྱོང་ཚོར་ཅིག་ཡོང་གི་རེད་བ། ད་དང་པོ་འདྲ་ཡིན་ན་ཧ་ཅང་གི་ཅིག་ཐབས་སྐྱོ་བོ་ར་ཅིག་བྱུང་འགྲོ་གི་ར། ག་འདྲ་ཟེར་དགོས་རེད། ཨ་ཙི་ད་དུང་ལས་ག་འདྲ་ཟེར་དགོས་རེད། རྙོག་དྲ་དེ་ག་ས་ད་དུང་ལས་ག་འདྲ་ཟེར་དགོས་རེད། ཐག་ཆད་ཡ་མེད་འགྱོ་སོ་རུ། ད་ག་འདྲ་ཟེར་དགོས་རེད། ལོ་དང་ལོ་དེ་འདྲ་རེད། ད་ཨ་ཙི་མི་མི་ཚེ་ཟེར་དེ་ཉ་ལ་ལ་བསམ་དགོས་ཡ། ད་ང་འདྲ་ག་འདྲ་ཟེར་དགོས་རེད། སྤུ་གུ་དེ་གཉིས་ག་འདྲ་ཟེར་དགོས་རེད། བདག་པོ་རྒྱག་མཁན་ཡོད་མ་རེད་མི་ཤོད། ད་ང་དེ་ངོ་འདྲ་ཕྱོགས་སུ་མི་འདུག་ཨ་བསམ་ཡ་དེ་འདྲ། ཧ་ལམ་མ་སོང་། ད་ཆ་ག་འདྲ་ཟེར་དགོས་རེད། ང་ག་འདྲ་ཟེར་གི་ལས་ཀ་ཕྱིན་ག་འདྲ་ཟེར་སོ་པོ་དེ་བྱ་ཡ་དེ་ཧ་ལམ་མ་སོང་། བུ་རྒྱུད་དེ་གཉིས་ཀྱི་ཆེད་དུ་ཡིན་པའི་བཟོ་འདྲ། འདི་འདྲས་ཅིག་གི་མྱོང་ཚོར་བཟོ་འདྲ་བྱུང་བ། ཨ་ནི་དེ་ནས་ཡང་བསམ་བློ་ཡག་པོ་ཅིག་བཏང་སྟེ། དེ་འདྲས་ཀྱི་བསམ་བློ་བཏང་ཡ་དེ་ད་ཧ་ཅང་གི་ཐབས་སྐྱོ་བོ་རེད་བསམ་བྱུང་། ད་ང་ག་འདྲ་ཟེར་དགོས་རེད། དཀའ་ལས་བརྒྱབ་ཡ་དེ་བུ་རྒྱུད་ཀྱི་ཆེད་དུ་ཡིན། བུ་རྒྱུད་དང་ཕ་མའི་ཆེད་དུ་ཡིན་ཟེར་ནས་འགྲིག་གི་རེད་བ། ཡིན་ནའི་ལས་ད་ང་གསོན་པོ་བསྡད་བཞག་ཡ་དེ་ང་བུ་རྒྱུད་ཀྱི་ཆེད་དུ་གསོན་པོ་བསྡད་བཞག་ཡིན་ཟེར་ན་ཏིག་ཙི་ངོ་འདྲ། ཐབས་སྐྱོ་བོ་རེད་བ་ཡ། ང་རང་ཚོ་གསོན་པོ་བསྡད་བཞག་ལ་བསྡད་བཞག་ཡ་དེ་ད་ག་འདྲ་ཟེར་དགོས་རེད། ང་རང་རང་ཉིད་སོ་སོ་གི་ག་འདྲ་ཟེར་དགོས་རེད། སོ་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 ལ་དགའ་ཞེན་ཡོད་པ། དེ་ནས་སོ་སོ་གི་ཅིག་མི་ལུས་རིན་ཆེན་ཐོབ་བསྡད་པ་དེ་ག་འདྲ་ཟེར་དགོས་རེད། ཅིག་ཧ་ཅང་གི་ཅིག་རིན་ཐང་ཆེན་པོ་ཡིན་ཨ་བསམ་དགོས་ཡ། རེད་བ། དེ་ལ་གཅེས་སྤྲས་བྱེད་རེད་བ་ཡ། དེ་གས་གཙོ་བོ་རེད་བསམ་ཡ། ད་དེ་ནས་ད་ལྟ་ང་རའི་གནས་བབ་དེ་ཅིག་སྐྱོ་བོ་ར་ཅིག་ཡོད་རེད། དེ་ཡིན་ནའི་ལས་མ་འོངས་པ་ལ་ཅིག་རེ་བ་ཡོད་པ། ཡིད་ཆེས་ཡོད་པ། དེ་གཙོ་བོ་རེད་བསམ་གི། ད་དེ་གས་ཀྱི་གཞུག་གུ་གི་བསམ་བློ་བཏང་བཞག་རྒྱུ་གི། དེ་འདྲའི་བསམ་ཚུལ་རེད། ད་དེ་འདྲ་རེད། དེ་ནས་ང་ལ་དུས་རྒྱུན་དུ་སྙིང་རྗེ་ཁྱེད་རང་ཚོ་གི་ང་ལ་སེམས་ཁྲལ་བྱེད་བསྡད་མཁན་དང་སེམས་ཁུར་བྱེད་མཁན། ང་ལ་རོགས་སྐྱོར་བྱེད་མཁན་དེ་གས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ག་འདྲ་ཟེར་དགོས་རེད། ཨ་ནི་ངས་དེ་གི་ཡིན། ཨ་ནི་ལྷན་རྒྱས་ཞུ་གོ། ཡ་ལྷན་རྒྱས་ཁམས་བཟང་། ད་དེ་རིང་ཡང་ང་གཉིས་ཕྱི་ལོགས་ལ་ད་གཟུགས་པོ་བརྟག་དཔྱད་ཅིག་འགྲོ་རྩིས་བྱེད་ཀྱི་ཡིན། ཨ་ནི་སྨན་དཔྱད་སྐོར་ལ་ཆོས་ཁྲིད་ཅིག་འདི་མུ་མཐུད་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་ཡིན་ན་ང་རང་ཚོ་ཤང་ཧྲུའེ་འདི་སོ་སོ་གི་ད་སྤུན་ཀྱག་ཡིན་ནའི་རེད། དགའ་རོགས་ཡིན་ནའི་རེད། དངོས་གནས་དྲང་གནས་ད་ཅིག་གྲོགས་པོ་གྲོགས་མོ་རོགས་པ་དེ་ཚོ་ལ་ལག་རྟགས་ལེའུ་སྤྲད་པ་ཡིན་ན་སྤྲད་རིན་ཆོག་པ་ཞིག་ནང་ལོགས་ཀྱི་རྒྱུ་ཆ་དེ་ཚོ་ཡིན་ན། ད་ང་རང་ཚོ་གི་ཕིང་ཕའི་ཨན་ཤི་ཨན་ཡང་གི་ཕིང་ཕའི་2026ལོ་ལ་ཆེས་གསར་དུ་ཐོན་པའི་ཐོན་རྫས། ཨ་ནི་དེའི་ནང་ལོགས་ལ་ཡིན་ན་ཤེལ་དམ་བཞི། ཤེལ་དམ་རེ་རེ་ནང་ལོགས་ཀྱི་དྲི་མ་མི་འདྲ་རེ་རེ་ཚང་མ་ལ་དབྱར་དགུན་སྟོན་དཔྱིད་ཟེར་བཟོས་བཞག་རེད། དེ་ཡིན་དུས་ཙམ་པ་དེ་ནི་ཤེལ་དམ་བཞི་ལ་ཡིན་ན་སྒོར་མོ་100ལྷག་ཙམ་ལས་སྤྲད་འོང་མེད་ལ། ད་དེ་ཡིན་ན་ཅ་ལག་དེ་ཡིན་ན་ནང་ལོགས་ཀྱི་རྒྱུ་ཆ་དེ་ཚོ་ཤིང་ཏོག་དང་ང་རང་ཚོ་རྩྭ་རྩི་ཤིང་ཨ་ནི་མེ་ཏོག་གི་འདབ་ལོ་དེ་འདྲས་ཀྱི་བཟོས་སྐྱོར་སོང་དུས་ཙམ་པ། རྫས་འགྱུར་གྱི་རིགས་ཅིག་མེད་པ་རྒན་དར་གཞོན་གསུམ་གྱི་བེད་སྤྱོད་བཏང་ཡ་ཡོད་པའི་སྒང་ལ། ཨ་ནི་ང་རང་ཚོ་དྲི་མ་ཞིམ་པོ་མོ་ཊའི་སྒང་གཏོར་ཡ་ཡོད་རེད་ལ། གཟུགས་པོའི་སྒང་ལ་ཡིན་ན་དེ་བས་ཀྱང་བློ་བདེ་པོ་བྱས་གཏོར་ཡ་ཡོད་རེད། ད་ཉི་མ་བདུན་ཙམ་བཅུ་ཙམ་གཟུགས་པོའི་སྒང་ནས་དྲི་མ་ཞིམ་པོ་ཅིག་ཁ་བྱས་ཤིང་ཏོག་དྲི་མའི་སོ་ཅིག་ཁ་བྱས་གཟུགས་པོ་ནས་ལས་སླ་པོ་ལ་བུད་ཀྱི་མ་རེད། དེ་ཡིན་དུས་ཙམ་པ་ད་མེའི་འཁྲིས་ལ་ཕྱིན་པ་ཡིན་ན་ལས་དབྱར་ཁ་ཚ་བ་ཕྱིན་དུས་ཙམ་པ་ནི་ང་རང་ཚོ་རྔུལ་ནག་དྲི་མ་དང་མོ་ཊའི་ནང་ལ་ཅིག་རྐང་དྲི་སོར་སྐྱོ་མ་ལ་ཉེ་ཅིག་ཁེངས་འདུག་བ། ད་དེ་ཚོ་དེ་ཏོག་ཙམ་ཤོད་ད། ཨ་ནི་རྦད་དེ་ཤིང་ཏོག་གི་དྲི་མ་ཁོ་ར་ཁ་བྱས་བསྡད་ཀྱི་རེད། མོ་ཊའི་ནང་ལ་ཆ་བཞག་ན་ཉི་མ་10ཙམ་འདྲ་ཅེས་དྲི་མ་དེ་འདྲ་ཡོད་མ་རེད། ད་ཨ་ཅོ་ངག་དབང་གིས་ནས་མོ་ཊའི་ནང་རྟག་པར་གཏོར་ཡག་གི་ཤང་ཧྲུའེ་འོ་དེ་རེད། ད་གཟུགས་པོའི་སྒང་ལ་དེ་ཚོ་ཡིན་ན་ང་རང་ཚོ་ག་འདྲས་སེ་ཤོད་པ་ཡིན་ན་ལས་དྲི་མ་གཅིག་ལས་གཅིག་ཞིམ་པ། སྒོར་མོ་100ལྷག་ཙམ་ཞིག་ལས་སྤྲད་ཡོད་མ་རེད་དེ། ལོ་གཅིག་དུས་ཤིག་ལ་འདང་གི་རེད། སྒམ་ཆུང་དེ་འདྲས་གཅིག་གི། བྱས་ཙང་ཨ་ནི་ང་རང་ཚོ་གོང་ཚད་འཚམ་པོ་ཅ་ལག་ཡག་པོ། འོ་དེ་འདྲས་ཅིག་ཡིན་ཟེར་ན་དགོས་མཁོ་ཡོད་པ་དེ་འདྲས་ཡིན་ན་མུ་མཐུད་བྱས་ཐད་ཀ་གསལ་པོ་དེ་ནང་ནས་གཟིགས་དང་། དེའི་ནང་ལ་དེ་བཞག་ཡོད། ཚང་མ་ལ་བཀའ་དྲིན་ཆེ། ཅིག་ཤོ་ར་རུ་ཕྱི་ད། འོ་བཀའ་དྲིན་ཆེ། ད་ཆེ་ཏེ་ཙེ་ཤེས་བྱས་ན་འགྲིག་རེད། ཐར་ཆེ། ཡ་ལྷན་རྒྱས་ཁམས་བཟང་། ད་དེ་རིང་ཡང་། ཨ་མའི་སྙིང་གི་ཚེ་ལོ་ནས་ལ། ད་ཡང་ནས་ཀྱི་ཁུག་ཏི་ཆེ་ནང་གི་ལས་ཁོ་ལ་སྣུམ་ཤུ་ཆེ་ས་ད་ཆེ་ཀྱི་ཀ་པ་འོང་ཡེ་མི་འདུག་ནས་ནས་ཡང་ནོ་ཨ་ལས་གང་ཡང་ད་ལོ་འགོ་བཙུགས་ཀ་སོ། ད་དེང་སང་ནི་དྲ་ནང་ལས་ཁོ་རང་དམག་ཤུ་ལས་དྲག་ཅིག་ད་ཨ་ལ་ཡང་ད་ཀ་ཡ་རུ་ལ་སན་ལོ་ཅིག་སུ། ཡང་ང་སྤྲོ་བ་རག་ནི་སྐད་རྒྱུ་ཐོབ་པའི་འོ་དུ་གང་དུ་ཨ་ལ་ཡང་ང་འབྲས་བུ་དང་ཁོ་དྲ་ཆེ་ག་ད་གང་ཟེར། འབྲས་བུ་དང་གསང་སྤྱོད་ནུ་རུ་ལ་རྐུབ་ཙོག་ཙོག་བྱས་ནས་ཡོག་ས་གི་གསང་སྤྱོད་གོ་མེད་དེ་དུ་ཡང་ཨ་ལ། ཁ་ཚ་ཅིག་ང་ཡི་གེ་ནང་གི་ཡུམ་བྱེད་གུ་ཤོག་དེ་མ་སྤྲོ་བ་ཅིག་ད་ལ་ ལས་རོགས་ཟེར་གོ་ནོ་ཅིག་འདུག་ཨ་མ་ནུ་རུ་ནི་ར་གསང་སྤྱོད་ནི་ར་ལ་ཨ་མ་སྟབས་བདེ་བ་མི་འདུག་ཟེར། ད་ཡང་གསང་སྤྱོད་ནི་ལྐོག་ནི་ཨ་མ་ཅིང་གཏོང་ས་ཅིག་བཟོས། དུ་ཡང་ནི་གང་པོ་ཁྲུས་བྱེད་རྒྱུ་ག་སོ། དེ་ད་ནི་གྲ་སྒྲིག་མ་བྱེད་ན། ད་ནི་ར་ཟངས་མདོག་བོང་དེ། ད་ནི་ར་ཧྲ་པ་ད་ཞིག་གི་གང་པོ་ཐའོ་ཆུ། ད་ཡིན་ན། ད་དུས་ད་ནི་ནོ་ལི་སེང་གོ་རེ། ཧྲ་པ་ཁོ་ཚོ་ལ་ཐའོ་ཅིག་བྱེད་གསང་སྤྱོད་ནི་དོར། ཡང་སན་ལོ་ཡོར་དང་གསང་སྤྱོད་ཅིག་བཟོ་ག་ནི་ཅུ་ཤེས་ད། སན་ལོ་ཡོར་རུ་ཡང་གོང་པན་ཡེ་གི་བུ་ལི་གསང་སྤྱོད་དྲག་གི་སྟབས་བདེ་བ་མི་འདུག་བ། ཏུ་སྣུམ་ཞུ་ད་ཅིག་རྒྱག་བྱེད་ན་ཏུ་སན་ལོ་ཡོར་རུ་ལ་སྣུམ་ཞུ་བྱེད་ན་ཀྲུ་ཨ་ལི་སྟབས་བདེ་གི་ད། ཡང་ཅིང་གཏོང་ལ་མ་ཨ་ལོ་ལི་ཕབ་ཅིག་དེ་ན་རྙོག་དྲ་རེ་ནོ། ཡང་སན་ལོ་ཡོར་རུ་གསང་སྤྱོད་ཅིག་བཟོས་ཨ་ལོ་ནོ་རུ་ཆེ་ཧ་ད་ཡང་། ཏོག་ཙེ་ཅིག་ལས་མེད་ནང་གི་ལས། ཏོག་ཙེ་ནི་གི་ཨ་མ་གང་བྲེ་ལ་ཁོ་རང་གི་བཟོས་སོང་གོ། ད་དེ་མ་ཐག་མ་བྱུང་རོགས་བྱུང་ན་ད་ཨ་མ་དག་ཁྲེལ་ལ་ཐུག་པ་ཅིག་གི་བྱུང་ན་བྱུང་། ཏུ་ནི་ཨ་ལ་དེ་ད་བྱེད་ན་ཏུ། མགྱོགས་པོ་བྱུང་བ་དེ་ད་དེ་ད་ཟླ་བ་གསུམ་པ་གི་ལྡབ་རྒྱུག་རེད་ད་ཟླ་བ་བཞི་བ་ལྔ་བ་གི་ལྡབ་རྒྱུག་ཙེ་རུ་ཁྱོད་ཀྱི་ད་ཏུ་ནི་ཟླ་བ་བདུན་པ་ལ་འགྲོ་བ་སྐྱེས་ན་ཏུ་ཏག་ཏག་འགྲོ་བ་ཁོ་རང་ལས། ཏུ་དེ་ད་ཡང་། རྙོག་དྲ་དག་ཚ་འདུག་ཀྲོང་ཤུ་ཟེར་མཁན་ནི་ལ་ཉོབ་ཅིག་ལ་ཉོབ་ནི་དེ་ཀྲོང་ཤུ་ཟེར་མཁན་དེ་བྱེད་ཡས་དེ། ནང་གང་པོ་དུ་ཐིང་ཐིང་བྱེད་ནི་ཅིག་བྱེད་ཀྱི་དེ་ནི། ཡིན་ནའང་ལས་ཀ་ཡང་། འགྲོ་བ་དྲག་ནི་བྱེད་འདུག་གོ། དགའ་ནི་བྱེད་དང་སྡུག་ནི་བྱེད་རེད། ཤེས་ཙན་ལུ་ཡོད་ཀྱི་ཐོག་པང་ཡིན་མ་དྲག་ནི། ཀུ་པོ་ཚག་མི་བཅད་བཅད་ཡ་འོ་དོ་གང་ས་ཡ་ལས་དང་ཚ་འོ་དོ། དོ་ཙུ་ཁོ་རང་མི་འདུག་ཡི་ཐོག་པང་ཡི་དེ་བ་ཅིག་ཐོག་རུ་ཅིག་བཏང་། ཏུ་སན་ལུ་ཡོར་སྡོད་ས་རྒྱ་ཆེ་བ་ཅིག་བཟོས། གསང་སྤྱོད་ཅིག་བཟོས་ཅིག་གོ་ནོས་བྱུང་། ད་གང་ཡང་དུ་རུ་ལ། ཁྲི་ཁྲ་མ་ཅིག་ལེབ་ལེབ་ལེབ་བྱེད་ཀྱི་ད། ཁྲི་བཅུ་གྲངས་ཁ་ཤས་ཅིག་ལེབ་ལེབ་ལེབ་བྱེད་ཀྱི་ད། ཤེས་ཀྲོང་ཤུ་ཟེར་གི་ནི་ཚེ་རེད། ཏུ་འོག་ཁང་མ་རུ་ལ་ད་ད་རུང་ཁང་པ་གཉིས་ཡོད་དེ། གཉིས་པ་ཡི་གང་པོ་ལོག་གཏོར་ནི་ལི་མོ་ཏྲ་དག་ས་བཟོ་གོ་ནོས་བྱུང་། ད་གྲུ་བ་གཉིས་དང་། གྲངས་ཉན་སྲིད་དེ་དག་ཏུ་མཚམས་ཚོད་ཅིག་ནས་སོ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 ་མོ་ཏྲ་ཉོས་ཕྱིན་ན་གྲོང་ཁྱེར་ནས་འདུག་ཀྱོག་ཁྲ་གུ་རུ་ད་དུ་འོག་ཁང་མ་གི་ནང་མ་འོ་ཁྲ་གུ་བཟོས་ནས་ཡོད་གོ་ནོས་བྱུང་། ད་ལ། ཡང་ངེད་ཀྱི་ཙི་ཙག་ཁོས་དང་ང་ལ་ནི་ར་ཅིག་ཁུ་དོ་དེང་སང་དང་ང་ལ་རླུང་འགྲོ་གི་ཅིག་ཐུ་བ་ཅིག་བཏང་བླངས་བྱུང་སྟེ། ང་ཚོ་ཕ་མ་ལ་ལེའུ་ལེན་ཅིག་བསྟན་ནས་སྐྱོན་ལ་རེད་ད་ངུ་ཐུ་བ་ཁོ་ཚོ་མ་ཟོས། ང་ཤོག་ད་ཨ་མ་པ་པ་ཅིག་ལབ་ཀྱང་ངོ་རྟགས་བྱེད་ལ། ཨ་ཅེ་ན་ཅིག་གི་ཉོ་ག་དུས་ཞུས་པས་ནས་ནི་ཨ་ཡ་འོ་མ་ཅིག་ཤོག་གི་ནུ་གི་པ་པ་ཅིག་ཅིག་ན་མ་གཏོགས་ཆོག་མ་སོང་། 这些两个小孩的话，真的是对我感动了呢。你看嘛，你就是宝贝儿子的话，给我买了这个花，给我买了这个榴莲。这两个小孩今年的话高三，哎呀，这两个小孩把我感动的呀。看嘛，宝贝女儿的话，刚刚又给我叫了这个花。གང་ཡིན་ན་ནི་དེ་དངོས་པོ་རྫོགས་མ་རྫོགས། ནི་གང་འདྲ་མེད། ཨ་མ་ནི་ད་དེང་སང་ཨ་མའི་ཀོ་ཀོ་ནང་དགོངས་པ་ཞུ་རྒྱུ་སུ་མ་ཞུ་སུ་བ་ད་ཨ་མ་ཀོ་ཀོ་ནང་གི་ཝེ་ཤིང་ལ་ཧེ་བ་ཅིག་བྱེད་ནི་ད་ཨ་མ་ནི། འདོན་པ་གོ་ཨ་མའི་དེ་ཨ་མའི་དེ་རིང་ད་ཀོ་ཀོ་ད་ཡོད་འགྲོ་བསམ་བྱུང་ལོག་ཡོང་འགྲོ་བསམ་བྱུང་། འདོན་པ་གོ། ཨོ་ཙ་ཨ་མའི་ཐུག་དེ་ཟེར་ཁའི་ཨོ་ཀྱང་མ་ཏུ་ཨ་མའི་གི་སྨན་ཁང་ལྟ་ཁྱོད་སོ། ཏུ་ཨ་མའི་གི་དེ་ལྟར་ལྟོ་རོགས་འགྲོ་དགོས་མོ། ཨམ་ཀོ་ཀོ་ཕབ་ཡ་དེ་ནི་སྙིང་རྗེ་ལང་བྱུང་འདུག་ནུར་ཤོག་དང་ནུ་རུ་ལ་ཨ་མའི་ནི་ར་ཀོ་ཀོ་རང་ཁ་ཡི་དེ་ཅི་ཁ་སང་རང་ནི་ལེམ་འདི་ཨ་མའི་དེ་ལྟར་འདྲེ་ཅིག་བཙོས་པའི་ཏུ་དེ་ལྟར་དེ་རིང་ཉིན་གུང་ཨ་མའི་ལྟོ་གང་ཅིག་ཟ་སྙིང་ཐོག་ག་ཁྱེད་རང་ཀྱང་ཨ་མའི་ལྟོ་ཅིག་བྱིན་ག་ཆ་ག་འོང་སོང་ཨ་མའི་ལེའུ་ལེན་དང་ཅིག་ཀྱང་ཏུ་དངུལ་གོ་རྫོགས་མ་སོང་དངུལ་གོ་ཨ་ཅི་དང་ཉིན་མོ་བསྡུས་པའི་ནས་ལེའུ་ལེན་ཁུག་དེ་བྱིས་པས། ཨུ་ལེའུ་ལེན་དེ་ཨ་ཅེ་དང་ཀ་ཀ་བསྡུས་ནས་ཉོས་པས་ན་ཨ་ཡེ་ལི་ཁག་དེ་བྱས་པས། ཨོ། འོ་ན། འོ་བཟང་ངོ་། ཁོ་རྒྱག་པ་ཡི་ལྟོས་དང་ནམ་རྒྱུན་དང་ང་ནི་ངོ་གི་བདག་མེད་དེ་རིང་ཀྲུ་ཨ་ཉི་བ་ནི་ཀའོ་ཀྲུང་རེད་ནོ་ཨ་ཉི་མོ་གི་ཨ་ཚ། བོང་མོ་གི་ཐ་ཇུ་ང་ལ་མེ་ཏོག་རག་གི་ཅིག་ཉོས་དེ་དག་ཡང་ཕི་ས་ཁོ་གི་ལེའུ་ལེན་ཟེར་ནས་ད་ང་དེ་དེ་ཅུང་ཅིག་གོ་ཤིང་ཏོག་དྲི་མ་ཙུབ་ཙུབ་ཅིག་གོ་དེ། ཁོའི་ཀ་ལ་ཡང་མེ་ཏོག་སྙིང་རྗེ་པ་རག་ཅིག་ཉོས་ཨ་ཚ་ཀྲུ་ཨ་རག་གི་ནོ་གི། ང་རེད་ད་ནོ་ཨ་ལེ་ཆ་བ་ཅུང་ཅིག་གོ། ཏུ་ཁོ་རང་ཉོས་ཨ་ཁ། ཅི་ག་ནི་སྙིང་རྗེ་འདུག་ཁོ་ག་ནི་སྙིང་རྗེ་འདུག་ཨ་ཅེ་རང་གི་དེ་དང་སྙིང་རྗེ་འདུག་ཨ་ཡེ་མི་སེ་གཙོ་བོ་སེ་བ་ནི་བསམ་ན་འགྲིག་པས། ཁྲུ་པ་དེ་ཡང་གོ་ཁྲུ་པ་དེ་ཡང་གོ་ཀྲུང་ཡོག་ཚ་འོ་དེ་ཨ་ཡེ་ཁྲུ་པ་དེ་ཡང་གོ་ཝུའི་ཀྲུང་ཡིན་ན་ཏུ་སྐྱིད་པ་མེད་དེ། ནི་ར་རེད་ད་ཀྲུ་ཨ་ཉི་བ་གོ་ཀའོ་ཀྲུང་རེད་ད་ལོ་ཀའོ་ས། ཨ་མ་ཨ་ལ་ཆ་ཅིག་བཏུང་ཨ་མའི་གི་ཆ་ཅིག་གསོལ། ནམ་རྒྱུན་ཁྱེད་རང་རྒྱག་གི་ཧ་གོ་ས་ཡི་ད་ང་ཏོ་ཡིན་ཀྲི་ནི་དྲ་ཧྲེ་པིང་ད་ཆ་རྒྱག་ལེ་དངུལ་གི་དང་ཆ་རྒྱག་མེད་ད་ང་དེ་དྲ་དངུལ་བྱིན་ནི་སྙིང་རྗེ་བལྟས་ནི་མི་གི་ཤ་དང་བྱེད་རོགས་བྱུང་ན་གནོད་གི་མེད་ང་རང་འཚོ་བ་འགྲིག་ཚོ་དུམ་ཚོ་ནུ། དེ་རིང་ནི་མིག་ཆུ་རང་དབང་མེད་དེ་ཤོག་གི་ཀྲོ་ཉེ་བ་ནི་ད་ཆུ་ནི་ཨེ་ལ་ཕོང་ནི་གི། ཨ་ཅག་ནི་གང་གུག་ཏེ་བྱས་ནས་མེ་ཏོག་བཏིང་པས་ཨ་ཡིན་ན་ཧ་དང་གོ་མ། ཨའོ། རྒྱག་པའི། ཟས་བྱེད་མཁན་དེ་སྤུ་གུ་ཟླ་བ་2་གྲོད་ཁོག་སླེབས་རྗེས་ཨ་ཅེས་ཧ་གོ་བྱས་རྗེས་སྤུ་གུ་དེ་སྐྱེས་སོང་ངས་ག་འདྲས་བྱས་སོང་ཟེར། 求更新 ཟེར་ཡ་དེ་འདྲས་དང་དེ་ནས་ཡང་ང་རང་ཚོ་དུ་མ་ལྐུག་ཡིག་བསྐུར་བྱས་རྗེས་ཧའུ་ཤུས་དེ་མ་དེ་མཇུག་དེ་མ་ཤོད་དང་ཟེར་མཁན་མང་པོ་ཞིག་འདུག་ད་ཁ་སང་བཤད་པ་ནས་རྗེས་ཚིར་བ་ཡང་པ་ར་དེ་བཤད་སྙིང་འདོད་མ་སོང་། རྒྱུ་མཚན་ག་རེ་ཟེར་ན་མི་མང་པོ་ཅིག་གིས་ཟུར་ངས་དེ་ནས་མ་ཡ་ཟུར་ཟའི་ཁ་ཤས་ཡིན་ཆ་བཞག་ན་སྙིང་རྗེ་སུ་སང་མོ་སྡུག་ཅག་མ་རེད། ཟུར་ཟའི་ཁ་ཤས་སྙིང་རྗེ་ར་ཞིག་འདུག་འོ་འདྲས་མགོ་སྐོར་འཐེན་སྐྱོག་རེད་ཤག་ཟེར་ལབ་དུས་ཙམ་པ་ལ་ཡ་ཁ་ཤས་ཀྱིས་ཡིན་ཆ་བཞག་ན་བང་རྫས་གཡུག་ཡ་ཚལ་ཏོག་གཡུག་ཡ་ཨ་ནི་ཟུར་ཟའི་བྱེད་མཁན་རང་ཡིན་པས་ཟེར་ཡ་དེ་འདྲས་སྐད་ཆ་འདྲས་བཤད་པ་རེད་པ། དངོས་གནས་རྣ་བ་འགྲོ་གི་མི་འདུག་ལ་སྐྱིད་པོ་བྱས་མི་འདུག་ཨ་ནི་更新 བྱེད་འདོད་རག་མ་སོང་། ད་ཡིན་ནའི་ལས་དེ་རིང་དེ་ནས་མ་ཡ་མང་པོས་འདྲས་私信 བསྐུར་འདུག་ཨ་ནི་ཚིར་བ་གིས་དེའི་སྐོར་ལ་ཡ་མུ་མཐུད་ཞུ་གི་ཡིན། ད་མོ་རང་སྤུ་གུ་ཟླ་བ་2་འཁོར་བྱས་བྱས་ཨ་ནི་ཨ་ཅེ་ཕ་ནང་ངོ་གི་ཨ་ཅེ་ཧ་གོ་བ་ར་ཁོ་གཉིས་དགའ་རོགས་ཟླ་བ་ལོ་2་ལྷག་ཙམ་ཅིག་འགྲིག་པ་རེད་པ། ད་མང་པོ་ཅིག་གིས་དེ་འདྲས་ལོ་2་ལྷག་ཙམ་འགྲིག་བྱས་ཧ་མ་གོ་བ་ཡོད་མ་རེད་ཟེར་གི་འདུག་ཁོ་རང་ཚོ་ཟུར་ཟའི་མགོ་སྐོར་བཏང་མཁན་ལོ་2་ཕར་ཕུད་བྱས་བྱས་ལོ་5་ཙམ་མགོ་སྐོར་བཏང་མཁན་སོ་སོའི་ལུང་པ་ཡ་བཟའ་ཚང་ཡོད་མེད་ཧ་མ་གོ་བ་བྱས་བྱས་བསྡད་མཁན་ཁ་འདས་ཡོད་རེད་ད། ངོ་ཡ་ང་རང་ཚོ་གི་མཐོང་རྒྱ་ཆུང་ཆུང་བྱས་བྱས་མ་ཞུ་ཨ། དངོས་གནས་ཁྱེད་རང་གཡས་གཡོན་དུ་བ་ལ་ཡ་ཨེམ་ཅོག་ཕར་བརྐྱངས་བྱས་བྱས་ཉན་ན་ད་ཨེ་འདྲས་མང་པོ་འཁོར་ཡོད་རེད། ད་ཁ་སང་ངས་གཙོ་ཕིང་དེ་བསྐུར་ནས་ཁ་ཤས་ཀྱིས་ང་སྐད་འཕྲིན་བསྡོམས་ཡོང་བྱས་ཨ་ཅག་རང་བཤད་ཡག་ད་ག་རང་རེད། ང་ལས་མགོ་སྐོར་ལོ་དེ་འདྲས་དེ་འདྲས་བཏང་བཅུག་ཟེར་མཁན་མང་པོ་འདུག་ད་ངས་དེ་ནས་མ་སྐད་འཕྲིན་གང་བཤད་མགྱོགས་མ་བླུག་གི་མེད་ཆོ་མི་འདུག་ད་གང་ལྟར་གང་བྱས་མོ་རང་ཡིན་ཆ་བཞག་ན་ལས་བསམ་བློ་དངོས་གནས་དཔེ་རྒྱབ་ཅིག་བཏང་བྱས་ད་སྤུ་གུ་ཉར་དགོས་ཡིན་ན་སྤུ་གུ་བཀོག་དགོས་ཡིན་ན་བསམ་བློ་རྒྱབ་ཅིག་འཁོར་བྱུང་ས། ཨ་ནི་རྗེས་ལ་ཡ་ད། མོ་རང་ནང་ལས་ལབ་མ་ནུས་བྱས་ད་མི་སོ་སོའི་མིང་བརྫད་ཀྱི་རེད་པ། ཨ་ནི་སྤུ་གུ་སྐྱེ་ནས་ལས་སྤུ་གུ་ལ་ཡ་ཕ་མ་མེད་བྱས་འོ་འདུག་སེ་བསམ་བློ་བཏང་བྱས་བྱས་ཨ་ཅག་ང་ཐབས་ཤེས་མེད་པ་སྤུ་གུ་བཀོག་དགོས་ཁེལ་བྱུང་། གལ་སྲིད་ངས་སྤུ་གུ་འདི་སྐྱེས་པ་ཡིན་ཆ་བཞག་ན་ང་དང་ཁོའི་བར་འབྲེལ་བ་འདི་ཆད་ཐུབ་ཡ་ཡོད་མ་རེད་ལ། ངས་ག་རེ་ཟ་ང་ཟུར་ཟའི་ཡིན་པའི་མིང་འདི་དུས་ནམ་ཡང་ངའི་མགོ་སྒང་འདི་བབས་བྱས་བྱས་བསྡད་ཀྱི་རེད། ཨ་ནི་ངས་སྤུ་གུ་འདི་བཀོག་པ་ཡིན། ད་ཅིག་བཀོག་ཚར་རྗེས་ང་རས་གས་དུ་བ་ཡ་མཆོད་མཇལ་དང་འདྲ་མང་པོ་ཕྱིན་པ་ཡིན་ས། ད་ང་ཚོ་བོད་རིགས་ས་དེ་འདུག་སེ་རེད་པ། ད་མི་མེད་པ་བྱས་ནས་རེད། ད་སོ་སོས་སུས་རེད་སོ་སོས་འདྲས་སེ་ད་སྲོག་ཅིག་བཅད་པ་རེད་དེ། ད་ཡིན་ནའི་ལས་མི་རྒྱབ་ལོག་གི་སོ་སོའི་མི་ཚེ་དང་བུ་མོ་བཟའ་ཚང་རྐང་རྗེས་འགྲིག་མྱོང་མེད་མགྱོགས་ཅིག་ངོས་ནས་བཤད་པ་ཡིན་ཆ་བཞག་ན་སྒེར་སེམས་ལས་ཚེ་ཡོད་རེད་པ། ད་དེ་ལས་མོ་རང་ལ་ཡ་ཁག་མི་འདུག་ད་མང་པོ་ཅིག་ག་ཡ་སྤུ་གུ་བཀོག་ཡ་དེ་སྡུག་ཅག་རེད་འདྲས་ཟེར་མདོག་ཁ་པོ་རེད་དེ། སྤུ་གུ་དེ་སྐྱེས་པ་ཡིན་ན་སུས་འགན་འཁྱེར་གི་རེད། སྤུ་གུ་དེ་ལ་ཡ་ཡང་ཁྱིམ་ཚང་ག་རེ་ང་རང་ཚོ་གི་ཕ་མ་འཛོམས་པ་འོ་ཡ་དེ་འདྲས་ཅིག་སྤྲད་ཐུབ་གི་རེད་པས། འོ་ཡ་ང་རང་ཚོ་གི་སྤུ་གུ་སྐྱེས་སོང་ན་སྤུ་གུ་སྐྱེ་ཐུབ་པ་ཙམ་གྱི་འགྲིག་གི་ཡོད་མ་རེད། གཅིག་ནས་སྤུ་གུ་ཡ་ཁྱིམ་ཚང་ཁྲ་རོག་རོག་ཅིག་དགོས་ཀྱི་ཡོད་རེད་ལ། སྤུ་གུ་ལ་ཡ་སློབ་གསོ་འོ་ཡ་སྤྱི་ཚོགས་ཀྱི་སློབ་གསོ་མི་གཞན་དང་འདྲ་བ་ཅིག་སྤྲད་དགོས་ཀྱི་ཡོད་རེད། བྱས་ཙང་ཨ་ནི་གཅིག་ནས་མོ་རང་ཆང་ས་རྒྱབ་རྒྱུ་རེད། གཉིས་ནས་ཡིན་ཆ་བཞག་པ་ཡིན་ན་ལུང་པའི་ནང་ལོགས་ལ་ཡ་འདྲས་བཟའ་ཚང་ཁྲིད་བྱས་བྱས་རྐང་རྗེས་འགྲོ་མྱོང་མེད་ཟེར་གི་ཨ་ཅག་ངས་འདྲས་བཟའ་ཚང་བཅས་མ་འགྲིག་པ་ང་སྤུ་གུ་སྐྱེས་ན་ཡོང་ཡག་ཁོ་རང་མི་འདུག་ཟེར་གི་ད་ཁག་ནི་ཁག་མི་འདུག་ད་མི་སོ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 ་བསམ་བློའི་ལངས་ཕྱོགས་རེད་པ། ཨ་ནི་ཁྱེད་ཚོས་དེ་ནས་མ་ཡང་མོ་རང་ལ་ཡ་སྐྱོ་འདྲས་མ་ལབ་སྙིང་རྗེ། མོ་རང་སེམས་སྐྱོ་སྡུག་བྱས་བསྡད་ཡོད་རེད། བྱས་ཙང་ངས་དེ་ནས་མ་བཤད་ཡག་དེ་གཙོ་བུ་མོ་ལྷན་རྒྱས་མིག་གདངས་བྱས་བྱས་སོ་སོའི་བཟའ་ཚང་དེ་ཡག་པོ་བྱས་བཙལ་ཤོག་ད་དོ་པ་མགོ་སྐོར་ཐེབས་ཡོང་ང་། འོ་མགོ་སྐོར།